कान में भी खुजा रहा है क्या? जी? कान में खुजाता है? इसके? नहीं। हाँ, नहीं, नहीं, सब དེ་ངའི་བོད་པའི་འདྲེ་ནེ་བ་ཆེ་རེད། དང་པོ་ཁོང་ད་ཡང་། དང་པོ་ཁ་ལ་སེང་གི། དཔེ་རང་ཉིད་གཉིས་འོང་དཔེ་རང་། ད་ད་ནང་ལ་ལོག་ཚང་མ་ཁ་རེ། 24 घंटा अभी इसको ना खाना नहीं देना है कुछ। कुछ खाना नहीं देना? नहीं, अभी ये गया है ना, तो कुछ प्रॉब्लम नहीं है उसमें। एक दवाई, एक सिरप देंगे, वो 3-3 ml तीन बार देना है। འདི་ད་ཁྱེད་ཀྱི། འདི་པའང་ཟེར་ཁོང་ཚོ། ཟེར་ཟེར། དེ་ངའི་བི་བི་དེ་དེ་ལག་པ་ཡིན་ཟེར། ཨ་ནི་སྨན་ཏེ་སྟ་དེ་སྨན་ཏེ་སྟ། ཨ་ནི་གུ་ལུ་ཀོ་སི་བཏང་སོང་། ཨ་ནི་དེ་ལ་སྟེ། སེང་ཡོད་ད་རིང་ཁ་ལག་ཟ་ཡི་དེ་མི་འདི་ལྟར་ཟེར། གལ་སྲིད་ཁ་ལག་ཡག་པོ་ཟ་ན་མི་འདི་ལ་ཟེར། ཨ་ནི་གྲོད་ཁོག་རེད་ལ་ཟེར། གལ་སྲིད་མ་ཟ་ན། ཨ་ནི་སེང་ཡང་གོ་ཁྱེར་ཤོག་ལ་སེང་ཞུ་གི་ཁྱེར་ཤོག་ལ་ཟེར། ད་ང་ཚང་མ་དེ་ལུས་ཡོད། མ་ན་ལི་སི་ཊེ་ལ་ཡ་ཤོར་དེ་ལ། མ་ན་ལི་ནི་འགྲམ་རེད། བེག་སའིཌ་ཨ་ལུ་ནི་འགྲམ་རེད། རོང་དེ་ལུས་ཀྱི་དེ་པེག་པོ་དེ་ཌོག་ཊར་ཡག་པོ་པེག་དེ་ཤོག་ཁ་ལོ་ཁ་ཚེ་འཕེལ་ད་སེམས་པ་ཡོད་ཀྱི་ཤི། དང་པོ་དགོང་དག་གཉིད་འོར་ཁོ་མ་ས་མ་སྙིང་རྗེ། དང་པོ་ཉིན་གུང་ནམ་རྒྱུན་ཡག་མོ་ཡོད་ཁྲིབ་ཚོར་ནས་ནས་རྩེད་མོ་རྩེ་དགོས་པས་ར། རྩེད་མོ་རྩེ་དགོས་ཡོད་དོ་ར། དང་པོ་རྩེད་མོ་ཞི་ར་སིག་ནས་ཚེ་འཕེལ་ལས་ན་ན་ཡོད་དུ་ནས་རྒྱུ་ཡོད་ས་རེད། དེའུ་མེད་ས་རེད་ལས་འདི་ར། She's not well དོ་ལན་ལས་ཡག་ཤི་འདི་ར། ཁོ་ཡང་མོ་ཀྱང་ཁྱེད་འགྲོ་སྨིག་ལྟ་ཡ་ལམ་དེ་ཕྱི་ལོ་རྩེད་མོ་རྩེ་ཡ་ལ་དེ་ཕྱི་ཚེ་འཕེལ་ཁོ་རང་ཉམས་དེ་ཡང་མ་ཁྱེད་འགྲོ་ད་འོང་དེ་ཁྱེད་འགྲོ་ག་ཆེ་ཟེར། ཁོ་པ་ཀྱང་འགྲོ་ར་ཐང་ཆེ་རུ། ངས་ལས་ནད་པ་ཡིན་ས་ལས་ད། ཨ་ཅིག་ད་ཡིན་ད་གྲོགས་པོ་དེ་ཤི། གྲོགས་པོ་དེ་ཤི་དུ་ར་ད་ཡིན་སམ། ཁྱེད་འོ་མ་རུ་གྲོགས་པོ་ཤེས་མེད་ཡོད་ནང་ཉི་མ་ཤི་མེད་ཡོད་མེད་འདི་སྤྲད་དྲག་རུ་མེད་འདི་སྤྲད་ཡིན་ད་ར། ཨ་མོ་ཉག་དེ། མོ་ཉག་དེ་ཟེར་ར། མོ་ཉག་དེ་ད་ངས་ཨོ་ཚོ་ཨོ་སུ་ཡོད་རེད་བསམ་ཟེར་ར། ཉག་ཆེ་ད་ང་ཚོ་དགོང་དག་ཉལ་ཡིན། ཨ་དགོང་དག་ཚེ་མེད་ང་ཁོ། ཚེ་རིང་གཉིས་ཤིག་ཚེ་ཟེར་ར། སྙིང་རྗེ་གཅིག་བལྟས་ན་མོ་འགྲམ་ལ་མི་འདུག་ན། གཞན་པ་ཚང་མ་དུས་ལ་ཉལ་དུས་མོ་གཅིག་པོ་མི་འདུག་གཅིག་བལྟས་ན་སྒོ་འགྲམ་ཁུང་རེ་འདྲེ་འདྲེ་འདྲེ་ཤི། ཚེ་འཕེལ་ལགས་གཉིས་ཀ་སེམས་པ་ཡོད་སྐྱོ་སང་མ། དགོང་དག་ཚེ་ལ་ཁ་ཅོག་བསམ་ས་འགྲོ་གུ་རུ་སུ་ལ་འོར་ཁ་བར་ཁ་འོ་རང་མཉམ་དུ་མིག་ལང་བསྡད་དེ་ཡིན་ར། རྐང་པ་ལག་པ་ཞིག་ཨ་མ་འོང་སུ་ལེན་ད་ཨ་མ་ཁར་ཅིག་རེད་ད་མེད་ན་ཚ་བ་བུ་རེད་ན་ལ་སི་ར། རེད་ལེན་པ་སོས་ར་ལག་པ་ཞིག་ཁོང་ཚོ་ལག་པ་དང་རྐང་པ་འདྲེ་འདྲེ་སྦྱར་ལ་སི་གྲོད་ཁོག་སྦྱར་ཨམ་ཅོག་སྦྱར་ལ་སི་ར། མཚན་ཚང་འོ་དེ་འདྲ་ཤི་རེད། ཞུ་གེ་ཞུ་ཞུ་གེ་ཡ་གཉིས་སི་སི་ར། ཆུ་ཚོད་9་དང་ཕྱེད་ཀ་རེད། 9་དང་ཕྱེད་ཀ་རེད་ལ་སི་ར། མགྱོགས་པོ་མགྱོགས་པོ་ཡར་ལངས་ལ་ང་ཚོ་ཡང་རེ་ཌི་འགྲོ་བྱེད་བཞིན་ལས་ར། འདི་ལས་ཅེག་ཨབ་འགྲོ་བྱེད་ར། ཨ་ནི་ཨེགས་རེ་འགྲོ་རྒྱབ་པའི་འགྲོ་བྱེད་ས། ད་ཧང་མི་སྟོན་ངའི་བེ་བེ་ག་འདྲ་ཡོད་ན། ང་ཚང་མ་སྟོན་རྒྱུ་སྟོན་རྒྱུ་ཤོག་ག་རེ་ཞུ་རྒྱུ་ལོ། ང་ཚེ་འཕེལ་ད་འུ་རུ་འོང་ཞུ། ང་ད་མིག་ཆུ་འུར་ཚོན་སེ་དགོང་དག་དགོང་དག་འུར་ཚོན་མིག་ཆུ་ཚོན། ནས། ད་ལས་ཀ་ལས་ཀ་ཤོག་ཚང་མ་ལོ། ད་ང་ཚོ་ཡང་རང་ཅག་ལོག་འགྲོ་དུས་ར་ཨ་ནི་ཁོ་རང་ཚོ་ལ་ཨམ་དེ་དེ་ནི་ཏྲེ་འགྲོ་ལ་ར་སྙིང་རྗེ་ག་ད་ཞུ་ནམ་གི་ཨ་འདི་འདི་ཁུང་དེ་ཏྲེ་ཏྲེ་ལ་ར་ནམ་གི་ག་ད་ཞུ་ཡ་ལང་གི་མོ་ར་རང་ཁུར་ཤོར་ཚང་མ་ཨ་ཚེ་པེ་དེ་ཚེ་པེ་མོ་ར་དང་སྐད་ཆ་ལེ་ཚེ་པེ་ལ། ང་ཞེས་ཀྱང་ཇོ་རིན་པོ་མང་པོ་ཞེ་ན་ཚོགས་ལོ་ན་ཡིན་ན་བྲེ་ས་ད་ན་མདང་དགོང་དག་ཡང་ཁྱི་ཡ་མེ་ང་རོ་མ་ལོག་འགྲོ་སོང་བ་མེ་ང་བ་ནི་དགོང་དག་མཚན་ལ་དུས་བཅུ་བ་དོ། ཞོ་ཡ་ང་ཇོ་ཀི་མེ་ཚོད་བདུན་པ་དེ་ལངས་ཁྲིད་ལས་ཀི་མེ་ང་ལ་ཇོ་རུ་ད་ལྟ་པོ་ད་ལྷག་སོ་ཡིན་ག་ད་ཕྱི་མ་སོང་ནང་ལོགས་འགྲོ་གྲོགས་པོ་ནང་ལོགས་ག་འདོད་མི་འདོད་མིག་འགྲོ་ལྟ་ཡིན་འགྲོ་ཚོད་ལྷག་པོ་ཞིག་འདུག་ས་རོ། བ་དེ་རིང་གོལ་ཀོས་བཏང་ས་དེ་རིང་གང་པོ་ཞིག་མ་སྤྲད་ཡ་ས་སྨན་སྤྲད་སོང་བ་སང་ཉིན་ཐེངས་མ་ཅིག་ཁྱེར་ཡོང་རོགས་བྱེད་ས་ཡ་ཡ་ལན་བ་འོ་དེ་ད་སེམས་པ་དཔེ་དགའ་ས་ཡ་ཇོ་རིན་པོ། ལའོ་ལ་མཇལ་ལ་ཐུག་གོ་ཨ་ནི་ད་ནང་སྤྲོད་ར་བྱེད་ལ་ཨ་ནི་མོ་ག་འདྲས་འདུག་ཨ་ནི་དེ་ཚོ་ག་རེ་བྱེད་ཡ་ཨ་ནི་དོན་བཟོས་བཟོས་བྱུང་ལོ། ཡིན་ཡང་ད་ང་ཚོ་ཊེན་ཤན་དཔེ་འོང་གི་ཙམ་ཏེ་སོ་རོ་སོ་འདུག་སྙིང་རྗེ་ང་ཚོ་ལོག་ང་ར་ཁྱི་ཤི་ར་ཁྱི་ཤི་ན་ནི་ཡང་ཁྱི་ཤི་ན་ནི་ཡང་མོ་རོ་ཡ་ཁུར་ཤོར་མོ་རོ་དཔེ་གྲུང་པོ། མོ་རོ་ཆུང་ཤོས་འདི་ཡང་རེད། མོ་རོ་གྲུང་པོ་དཔེ་རེད། ཨ་མ་ཨེ་འདྲ་འདྲ་ཞིག་དང་མོ་དཔེ་དེ། ད་ལྟ་ད་ང་ཚོ་དེ་མ་ན་ལི་ཡོད་ད། མ་ན་ལི་འགྲམ་ན། ད་ཡ་འགྲོ་ར། དེ་ཅིག་མ་ན་ལི་མ་ན་ལི་ཁྱམས་མེད་དེ་མེད་ཁ་ཁྱམས་གོ་ར། དེ་ལམ་ཁ་དེ་མ་ཏིས་སྟོང་སྐྱིད་པོ་གོ་དེ་ལམ་ཁ་སྟོང་ད་བེག་སའིཌ་སྟོང་ལོ་ད་དེ། དེ་ལམ་ཁ་ཡི་ཏིས་སྐྱིད་པོ་ད། དེ་དེ་བེག་སའིཌ་གི་ལམ་ཁ་ར། ཨ་ལིའོ་དེ་མ། ནེ་ག་སའིཌ་ལམ་ཁ་དེ་མ། མེ་ཁང་གོ་རོ་དེ། དེ་ནས་མ་ན་ལི་འགྲམ་ནས་ཀི་ལོ་མི་ཊར་3་མ་ན་ལི་ལ་ན་མ་ན་ལི་རང་ར་དེ། ཡིན་ཡོད་དེ་མ་ན་ལི་ཡོད་ཅེ་མེན་བ་ཛར་ཡོད་ར་མོལ་རོཌ། འོང་དེ་དེ། ན། ནེ་གི་དེ། ཁྱེད་གོམ་པ་གྱེན་འགྲོ་དུ་ཟེར། ནས་མོ་རོ་འགྲོ་དུ་ཟེར། མོ་རོ་མོ་རོ་གོམ་པ་གྱེན་སྙིང་རྗེ། ཨ་ནི་བ་དེ་གེམ་ཙེ་ཙེ་ཞིག་ས་བ་ཞིག་ད། མིག་ད་ངས་བེག་སའིཌ་གཏོང་ད། སྐྱིད་པོ་བར་འགྲམ་ནས་གཏོང་ངས། ཕུཊ་བོལ་རྩེ་སར། ཨ་ན་ཕེ་ཕ་ཡོད་མོར་རྒྱ་གར་རྩེ་ཐུ་རྒྱ་གར་ཁ་ཤ་རྒྱ་གར་མ་རུ་རྩེ་ཐུ། ཨ་ཚོ་ཕ་བེ་ཏེ་སུ། མོ་རོ་དི་དི་དི། ལི་ན། ད་མོ་པ་ང་ཁྱེད་ངས་ཚང་མ་ད་དེ་ལོ། ད་དེ་ནང་དོན་ཁར་ཞིག་ཨ་ནི་སང་ཉིན་མེ་ང་ཁྱི་ཁྱོད་དེ་ཚང་མ་ཇོན་མཉམ་དུ་བྱས་ནས་ཨ་ནི་ལོས། དེ་རིང་ལོས་རིང་མར་སང་ཉིན་ལོག་ལོ། ཨ་ཚང་མ་ད་དེ་ལོ། ཨ་འདི་སོར་དེ་ང་ཚོ་གཞིས་ཆགས་ཡིན་འགྲམ། ཆུ་ལོག་རྒྱག་ནས་འདི་ཚང་མ་དེར་ར། ཡིན་ནའི་ནང་ཆ་སེར་སྙིང་རྗེ། སྙིང་རྗེ་མོ་ར་ཉལ་ཏེ་ཤི་ཏེ་ལག་པ་དང་། སང་ཉིན་ཡང་དེར་དགོན་བྱས་ར། དགོན་སུ་ཡང་རྒྱུ་དང་ཡང་། མོ་ར་ཉལ་ཏེ་ཤི་ཏེ། འདི་ཉིན་འདི་ར། ང་ཚོ་འཛོམས་འདིར་ཤི་ལེའོ། འདི་ས་ཡིན་པས་ཡ། ཁྲིད་དགོས། ཁྲིད་དགོས་ལག་པ་ཁྲིད་ཁྲིད། ཁྱོད་ཡར་ལངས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 ། འདི། ལུ་ནས་འདི་འདི་འདི། ལུ་ན་ཨ་ཡ་ཅིག་འདུག་ལེའོ། ལུ་ནས་ག་འདྲ་ལུ་ནས་འདི་ཟེར་ག་མོ་མོ་ར་ཊེ་ལེན་ཊི་འདི་སྟེང་གི་སྐུ་ཅིག་ལེགས་ཟེར། ཨ་ཡ་ཅིག་འདུག་ལུ་ནས། ལེ་ལངས་ལངས་ལངས་འདི་དགོས་སྐུ་ཅིག་སྐུ་ཅིག་སྐུ་ཅིག་ཕ་ཟུ་ད་སྐུ་ཅིག་ད་ད། ཡ་སྐུ་ཅིག་ལབ་འདི་དགོས་ཁྲིད་དགོས་སྐུ་ཅིག་སྐུ་ཅིག་ལེགས་སྙིང་རྗེ་ཞིག་ཁོ་ད་ཁོ་ལག་པ་ཁྲིད་ད་ལག་པ་ཁྲིད་ད། སུ་སུ་ཊེ་ལེན་ཊི། ཞེས་མོ་ནེ་བ་ད་ན་མོ་ནེ་བ་མེན་དང་ཤོག་ལེ། ཡ། ཅི་ལེ་ཅི་ལེ། ཅི་ལེ་ཅི་ལེ་ཅི་ལེ། ཅི་ལེ་ཅི་ལེ་ཅི་ལེ་དེ་ཞིག་འོ་དེ་ཞིག་སྐུ་ཅིག་ལབ་ཨབ་ཆི་ཨབ་ཆི་ཨབ། སྐུ་ཅིག་ལབ་སྐུ་ཅིག་ཞིག་སྐུ་ཅིག་ལབ་ད་མོ་སྐུ་ཅིག་ལབ་ཨེ་ཉིན་ཀྲོང་། སྐུ་ཅིག་ཞིག་ད་སྐུ་ཅིག་ཞིག་ད། སྐུ་ཅིག་ཞིག་ནི་མོ་ཏིས་ཨོ་སི་སི་ར་ཨིན་ཌི་ཉ་ཏི། ཚང་མ་ལ་གུཌ་ནའིཊ། སེང་ཞུ་གི་མིག་ལྟ་བུ་ལོ་ག་འདྲ་རེད་མོ། དེ་ཤོད་ང་ངོ་མོ་རང་ངའི་དྲན་ཡོད་ནམ་གྱི་རུ་ཅེས་གང་ཞུ་གི་རྟག་པ་ནམ་གྱི་ཅེས་གང་ཁྲོམ་གི་དེ་ར། ད་ངོ་ད་ཁྱེད་ཉི་མ་ཡོང་ཁྱེད་ཉི་མ་ད་ཨོ་སྟོ་ད་ངོ་ད་མོ་ཡོད་དུ། ཀུན་གོ་རུ་མི་འདུག་ད་སེམས་པ་ཡོད་སྐྱོ་ས་ར། ད་རེས་ཡང་ཡོང་ཡིན་ནས་ཏིས་ཏིས་སུ་གོ་ཏིས་ཏིར་ཤི། ཤུགས་པད་མི་འདུག་ར། ཁོ་ཨུ་ཚུགས་རུ་སྐྱེ་དུ་ཟན། འདི་ཚེ་པའི་ཉལ་ཏེ་ཤ། ཨ་ནི་དེ་ལ་དེ་དུ་ཨ་ནན་སི་དེ་ཁྱི་མར་ཉལ་ཏེ་ཤ། ནན་སི་ཁྱི་མར་ཉལ་ཏེ། ཨ་མོ་ར་དེ་ལས་ར། ཨ་སེམས་པ་ཏིས་ལ་ལས་སོ། ཡ་ད་ལྟ་སྒྲོལ་མས་ད་ཆུ་ཚོད་7 དང་ཕྱེད་ཀ་རེད་ཤག་གནམ་གཤིས་གྲང་མོ་དཔེ་འདུག་གྲང་མོ་འདུག་མདང་དགོང་སྔ་པོ་འགྲོ་ཡིན་ར། མདང་དགོང་ང་ཚོ་སྔ་པོ་འགྲོ་ཡིན་ད་ར། ཌོག་ཊར་སླེབས་ཕྱིན་ཌོག་ཊར་ཆུ་ཚོད་11 མ་ཟིན་གོ་ཐོག་ཆུ་ཚོད་ཕྱེད་ཀ་11 མ་ཟིན་གོ་ཐོག་སླེབས་ཟེར་ར། འོ་ཕྱིན་ཡང་སྔ་པོ་འགྲོ་ཡ་མེད་ར། དེ་རིང་ཡང་ཆུ་ཚོད་9 དང་ཕྱེད་ཀ་ལ་འགྲོ་ཡིན་ར། ཨ་ནི་9 དང་ཕྱེད་ཀ་ལ་དེ་ནས་ཐོན་གི་ར། ཆུ་བར་ཕ་གི་སླེབས་ར། 9 དང་ཕྱེད་ཀ་ལ་དེ་ནས་ཐོན་གི་ར། ཆུ་བར་ཕ་གི་སླེབས་མར་ག་པར་སླེབས་དེ་ན་དེ་ནས་མར་གོམ་པ་རྒྱག་འགྲོ་ར་ཡ། ཨོ་གོམ་པ་རྒྱག་འགྲོ་ར། གང་མོ་ཊ་བཞག་ས་དང་མོ་ཊ་དང་སྦག་སྦག་བཞག་ས་ཞིག་དང་། འོ་དེ་དེ་ལམ་ཁ་ཆགས་ར། ཆགས་སོང་ངོ་བེད། ཨ་ནི་འོ་འདི་པར་འགྲོ་ཚེ་པར་ར་ཆུ་བ་ཆགས་འགྲོ་ར། 9 དང་ཕྱེད་ཀ་ཟེར་ཆུ་བ། ཨ་ནི་ཆུ་བ་ནས་ཕ་གི་སླེབས་ཚེ་པར་ར་ལ་ཨ་ནི་ཆུ་ཚོད་ཕྱེད་ཀ་11 མ་ཟིན་ཆགས། ཆུ་ཚོད་ཕྱེད་ཀ་ལམ་ཁ་སླེབས་འགྲོ། བེག་སའིཌ་ནས་འགྲོ། ན་གར་སའིཌ་ལམ་ཁ་དེ་མ་མ་ན་ལི་འགྲོ་ས་ལམ་ཁ་ཆགས་འོང་དུས་བེག་སའིཌ་ནས་མ་འགྲོ། ཨ་ལེ་ཨ་ལེ། ཨ་ནི་ཚང་མ་ད་དེ་ལོ། ཨ་ནི་ཏིས་ཏིས་ཏུས་དེ་ད་ཡ་ལ་ཡ་གདོང་པ་ཆུ་ཚོད་སོས། ཨ་ནི་ཡུན་ཅོ་ཕོད། ཨ་ནི་ཚེ་པའི་གདོང་པ་སྤྲོད། ཚེ་པའི་ཆུ་ཚོད་གདོང་པ་སྤྲོད། ཆུ་ཚོད་རོ་སོས། ཚེ་པའི་ཆུ་ཚོད་གདོང་པ། ཨ་ཆ་སོས། ཨ་ནི་དེ་འཇུ་ལུམ་ད་ཨ་ནི་ཤར་སྐྱ་ཐོན། བྲེག་ཕ་སི་སོས་མི་ཤར་སྐྱ་ཐོན་ཤར། གོ་བ་9 དང་ཕྱེད་ཀ་དེ་མ་ནི་གོམ་པ་རྒྱག་གི་ཐོན། ཡིན་ཆེ་མོ་རོ་དེ་ཐོན། ཡིན་ཆེ། ཤི་མ་ཤི་ཝིན་ད་ཁྱེད་མོ། ཁྱེད་ཉོ་མོ། ཁྱེད་ཉོ་མོ་དགོང་དག་ཚེ་དང་དང་གོ། ཨ་ནི་ན་བི་ཌིའོ་ན་ལོ་མེ་ཡང་ངུ་ར་ཨ་ནི་ར་ཡང་། པེ་ལི་ཐུ་ལེ་ར། ཨ་ནི་ངུ་གི་རུ་བི་ཌིའོ་སེ་དུས་ཚོད་ཁ་རུང་བི་ངུ་གི་ང་གོ་སེ་ར། ཨ་ནི། ཁ་ལོ་ད། མི་ལ་ཡི་མི་ལ་ཡི་ཤི་ད། སེམས་ཅན་སྙིང་རྗེ་ཁྱི་ཆུང་ཆུང་ནི་སོ་སོ་སོས་ར། ཁོང་ཚོ་ད་ངས་ནི་ཁོང་ཚོ་ལེའུ་དང་ནན་སི་ཁོང་ཚོ་ད་ང་ལ་ཉི་མ་ནི་ལོ་3་རུང་ཁོང་ཚོ། ཨ་ནི་མོ་ད་སྙིང་རྗེ་ད་ལྟ་ཟླ་བ་7 དང་ཕྱེད་ཀ་ཟླ་བ་8་ལས་ཡོད་མ་རེད་ད། ཨ་ནི་བསམ་བློ་བཏང་ད་ཟླ་བ་7་སོ་སོ་ན་ཉམས་ནི་མི་འདྲ་ཨེ་འདྲ་བརྩེ་བ་ལས་སོ་སོ་སྤུ་གུ་རུ་བརྩེ་བ་ལས་ཤེས་ར། ཁོང་ཚོ་དེ་ཅིག་ཁ་ལག་མ་ཟ་ན་ཟུག་རྒྱག་བསྡད་འདུག་ལབ་ནས་ང་ཚོ་ལ་ཟུག་ཨེ་འདྲ་རྒྱག་གི་འདུག་ར། མིག་ཆུ་ཨེ་འདྲ་འོ་རུ་ཐོན་གི་འདུག་ང་རང་ཚོ་མིག་ལ་མིག་ཆུ་ཐོན་གི་འདུག་ར། ཨ་ནི་མི་དེ་ཚོ་ཡ། ཨ་ནི་མི་དེ་ཚོ་ཡི་མི་ལ་ནས་ནག་པོ་ག་འདྲས་ཆོར་གོ་སོང་འདུག་ཁ་ཤས་ཏོ་སྤུན་ཀྱག་ཕམ། སྤུན་ཀྱག་དང་ཚང་མ་གཅིག་གཅིག་ནག་པོ་ཞིག་རེད་ཟེར་ནས་ཤི་ད་འོ་འདྲ་ཕྱིན་ཁར་ཆོད་ར། ཨ་ན་འདུ་བརྩེ་བ་ཨེ་འདྲས་ལུས་ན་གི་ས། ཨེ་འདྲས་ནེ་བ་ཆེ་ནི་མི་བརྩེ་བ་ལུས་འདུག་ད་ཤ་ཤ་ད་ང་ཕེ་མི་ལི་བ་རི་ད་ལ་ཡ་མེད་ར། ཡིན་ནས་ང་ཡང་ཁར་ཅོག་ཚོ་ཐུང་ལ་ང་ར་ན་འདུག་ལ་ང་ལ་སུ་ང་ཅིག་སྐད་ཆ་ཁྲིད་མ་ཙང་ང་ར་འདི་ཅོག་ཚོ་ཐུང་འདུག་ཅོག་ཚོ་ཐུང་འདུག་ཁ་ཆེ་ནོ་སུ་ག་འདྲས་གྱུར་ང་འདི་སེམས་ཅན་ལ་བེ་འདི་ཁྱད་པར་འདུག་སེམས་ཅན་ལ་ཅི་ལ་སུ་པེ་འོང་གི་དེ་ཁ་ཡ་མ་ད་ལ་ང་ཡིན་ཚེ་པེ་ཉལ་དུ་ཤ་ད་ལྟ་ཡང་ཚུ། ཚུ་7 དང་ཕྱེད་ཀ་ཉི་མ་ཤར་གྱི་མི་འདུག་དེ་ལ་སྐད་ཆ་ཕྱེད་ཀ་ལ་ཉི་མ་འདི་ཐོན་གི་ར། ཁ་ཡོད་ས་ན་ནམ་ཤེས་གྲང་མོ་ད་ལ་ཡིན་ལོ། ཨ་ནི་ཡིན་ཅོ་འགྲོ་ཕུལ་བྱས། ཨ་ཡ་ཨ་ཚ་ཡིན་ཅོ་འགྲོ་ཕུལ་བྱས་ན་ཨ་ནི་ཡིན་ཅོ་ཕུལ་རྒྱུ་ད་འདི་གར་སྟོན་ར། ཚང་མ་ཕུ་ར། ཨ་ནི་དེ་དེ་མོ་ར་མོ་འགྲོ་དེ་དེ་སྙིང་རྗེ་དེ། ལེ་ལུ་ན་ལེ་ན་ལེ། ཆེ་བེད་ཤུགས་མི་འདུག་ཤུགས་བེད་མི་འདུག་ཨན་ཚང་མ་ད་བསྡད་ལོ། ཤུགས་དང་བ་ཞིག་ལ་ཀུ་ཅིག་ལ། Breakfast. Family breakfast. ཨ་ནི་ང་ཚོ་འགྲོ་ཡ་ཡིན་ན་ད། དང་པོ་ང་ཚོ་སྔ་པོ་དཔེ་འགྲོ་ཡིན་ན། སེམས་མ་རྔམ་སྐྲག་པ་ར་ལུམ་དེ། ཚག་སི་པ་ར་ལུམ་དེ། ང་ནི་ཡང་ཚེ་ལུམ་དེ། ཚེ་ཆུ་ཚོད་23་པ་ལ་ད་དེ་ཡིན་ན་ཨི་མར་ཇེན་སི་གོ་ཡོད་རེད། སྨན་ཁང་གོ་ཡོད་ད་ཡིན་ན་ར་མིན། ཀུ་ལུ་དང་བུན་དར་གྱི་ཁྱིམ་མ་ཡོད་རེད་ལན་ཅིག་དྲིས་ཤག་ཕོན་བཏང་ན་ཕོན་ཁྱེར་མི་ཚན་ཕོན་གོ་ཁྱེར་ར། ཨ་ནི་འདི་ཕྱིན་ནས་ཤོད་ང་འོང་མེ་སེ་ཇི་བཏང་ཞིག་དང་མ་ནི་རྩེ་ལ་དེར་མེ་སེ་ཇི་བཏང་ཕྱིན་ད་རི་པ་ལའི་སྤྲད་མི་འདུག་གོ་དྲིས་ར་ཕ་གི་དྲིས་ཤིག་གཙང་མ་གཙང་ཡིན་དྲིས་ཤིག་ཆུ་ཚོད་9 དང་ཕྱེད་ཀ་ནས་ཕྱིན་ནས་དགོང་དག་ཆུ་ཚོད་5་པ་ད་ག་རེ་ལན་དྲིས་ཤག་9 དང་ཕྱེད་ཀ་ལན་དྲིས་ཤག་ཡིན་ནའི་9 དང་ཕྱེད་ཀ་ལ་ཁོང་ཚོ་སླེབས་མ་སོང་། ཆུ་ཚོད་ཕྱེད་ཀ་ཟེར་བ་འདུག་ཆུ་ཚོད་ཕྱེད་ཀ་40་མ་ཟིན་ཟེར་ར། ཨ་ནི་ཕྱིན་ད་རིང་ཡང་ང་ཚོ་དེ་སླེབས་འགྲོ་ཨ་ནི་ཆུ་ཚོད་ཕྱེད་ཀ་འདུག་ཆུ་ཚོད་ཕྱེད་ཀ་ར་འདུག་ར། ཨང་སོ་ལེགས་དྲན་ཡོང་ཚོ། ཕྱེད་ཀ་གསུམ་ར་འདུག་ཨ་ནི་ཚེ་བིལ་ས་ཟེར་ར་ང་ནི་རེ་ཌི་ཆ་ཚང་ཡིན་ར། ཨ་ནི་མོ་ཊ་ཏིས་ཨོ་སུ་ར་ཨ་ནི་སེམས་པ་དཔེ་དགའ་བོ་བྱུང་། མོ་ཊ་ཏིས་ཡང་མ་ཏག་ཏག་འགྲོ་འདུག་ཡིན་ནའི་ཌོག་ཊར་གྱིས་ཁ་ལག་མ་སྤྲད་ཨ་ལ་ར་ཨ་ནི་སྤྲད་མེད། སྤྲད་མེད་ན་ན་མོ་ཊ་ཟ་གི་ཡང་མི་འདུག་མ་ཤི་ན་ཡང་། ཨ་ཡ་སྐྱུག་པ་སྐྱུག་ས་ཡ་དང་པོ་ང་ད་ཚེ་ལ་ཨ་ཏིས་ཤེས་ཟེར་ར། ཡིན་ནའི་ཡང་དེ་སྐྱུག་པ་དེ་འདིར་དོག་མོ་ཡི་ཆུ་འཐུང་ད་འོང་ཕྱིན། ཨ་ཚེ་བིལ་འཐུང་ད་ཆུ་འཐུང་ད་ཨ་ཚེ་བིལ་ཆུ་འཐུང་ན་ཁྱེད་འོ་མར་སོམ་ད་ཡིན་རྒྱུ་ཆུ་ཡི་མ་སྤྲད་ལ་ཟ། ད་ད་ལྟ་ཡང་ཞོགས་ཀས་ཡང་ངའི་འགྲོ་མི་ཡོང་ངའི་ཅེས་གང་ཟ། ཡང་དེ་ནི་མ་ཕྱི་ལོགས་འགྲོ་འམ་ནས་བེག་སའིཌ་ལ་འགྲོ་བེག་སའིཌ་ནས་སྒང་ནས་ལྟ་དེ་ཤི། དེ་གཞན་པ་དང་མི་ཡང་མ་ཆེ་བ་ཡིན་འདྲ་འདུག་ར། འོ་ད་དེ་ལ་ལྟ་ནི་དེ་དེ་ནམ་གྱི་རུ་ཨ་ནི་ཡང་ཤུགས་ཞེ་དྲག་མི་འདུག་ད་ད་རིང་འདུག་ར། ད་རིང་དགུན་ཆུ་ཁྱེད་སྨོན་ལམ་རྒྱག་ཚང་མ་ཡང་བི་པི་ཁྲ་བོ་ཤེས། ད་རིང་གུ་ལུ་ཀོས་ཤིག་བཏང་། ད་རིང་གུ་ལུ་ཀོས་ཤིག་བཏང་ཁབ་ཅིག་ཀྱང་དྲ་ན་འགྲིག་ཟེར། དང་པོ་ཡང་ཨ་འདྲ་འདུག་ཁུག་མ་ན་ཨེག་སི་རེ་རོ་རྒྱབ་ཆེ་ཟེར། ཨ་ནི་ཡང་འོ་འདི་སྨན་ཁང་དེ་ཡང་པེ་ཤ་མང་པོ་འགྲོ་མ་རེད། མ་ན་ལི་སི་ཊེ་ལ་ཤོད་རེད། ཨ་ནི་ཕྱི་ལོགས་ག་ཅིག་ཁྱི་དེ་ཚོ་ཚང་མ་ལ་ཕི་རི་ར། ཨ་ནི་སོ་སོ་ཡང་སོ་སོ་སོའི་སྐྱོ་ཡིན་དེ་ཁྱེད་ར་འོ་འདི་ལ་པེ་ཤ་ལེན་ལེན་གོ་ར། ཡིན་ནི་དེ་ཉུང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 ་རེད། སྨན་ཁང་གཞན་པ་རྩིས་བྱས་ན་འོ་འདི་ཉུང་ཉུང་ལེན་གོ། ཨ་ནི་ཕྱི་ལོགས་དེ་བ་ཁྱི་རུ་མ་རུ་ཆ་ག་འདི་ག་རེ་བྱས་ན་ཡང་འོ་འདི་ཚང་མ་ཕི་རི་ཞུ་གོ་ཁོང་ཚོས། ཁ་ལོ་ད། གསར་པ་སུད་སི་རེད་ལ་ན་ནི་གསར་པ་བེད་བེད་མ་རེད་ར། ཕྱི་ཟླ་2019་2018་19་ནས་སི་ཊར་ཊི་འགྲོ་ཕྱིན་སོང་ཟེར་ར། ང་ཚོ་འདི་རང་འགྲོ་གི་ཡིན། ཨ་ནི་ཡག་པོ་ཌོག་ཊར་ད་ཡག་པོ་ར། གཅིག་པྲོབ་ལེམ་འདུག་ཁ་ཆེ་ནོ་ག་ཀྱི་མ་ཡ་ཀྱི་མ་ཚུར་ལས་ས་ཆུ་ཕོན་ནམ་བར་སྤྲད་དོ། ཕོན་ནམ་བར་སྤྲད་ས་ཆུ་ལ་ང་ཚོ་ཡི་ར། ཚེ་པེ་རེ་ཏི་ཤར། ཕོན་ནམ་བར་སྤྲད་ས་ཆུ་ལ་ཡ་ཀྱི་མ་ཁོང་ཚོ་ཀུ་པོ་རུ་ཀུ་ཆུ་ང་ཚོ་ཡི་ཕོན་ནམ་བར་སྤྲད་རྒྱུ་ཞིག་དང་འོ་འདི་ལ་ཕོན་བཏང་གི་ར། ཕོན་བཀྱག་ཡོང་རུང་དང་མེ་སེ་ཇི་བཏང་ན་རི་པ་ལའི་བཏང་གི་མི་འདུག་འོ་འདི་དེ་པྲོབ་ལེམ་འདུག་ཁོང་ཆེ་ན་མེ་སེ་ཇི་དང་ཕོན་བཀྱག་ན་ང་ཚོ་སྐད་ཆ་དྲིས་ར། ཨ་འདི་འདི་བྱེད་བྱ་ག་རེ་བྱེད་དགོས་རེད། ཨ་ནི་ཁོང་ཚོ་ཨེ་ནས་མ་བྱེད་ཨ་ནི་མ་བྱེད་ཨ་ལ་ན་ང་ཚོ་འདི་བྱིང་མ་ར། ཡང་མིན་ན་ཁྱིམ་ཤོག་ན་ང་ཚོ་ཡིན་དགོས་ར། ཤི་མིན་ན་ཡག་པོ་དཔེ་འདུག་ང་ཆི་ན་མ་ན་སི་ཊེ་ལ་ཡི་དེ་དཔེ་ཡག་པོ་འདུག་ར། ཕོན་བཀྱག་མེ་སེ་ཇི་རི་པ་ལའི་སྤྲད་མི་འདུག་དེ་དེ་པྲོབ་ལེམ། ད་ཧ་ཡ་མ་རེད། ད་ང་ར་བེ་བི་ཐ་ན་འགྲིག་ས་ར། ང་འོ་འདི་འདྲ་ཡིན། ཨ་ནི་དེ་འོ་སྟངས་བྱས་ཡིན། ཨ་ནི་དེ་ཚེ་པ་ད་ཁོ་གདོང་པ་ཆེ་རེད་ཤི་ད། མོར་ནིང་མོར་ནིང་། གདོང་པ་རློན་པ་རློན་པ་ཤི་ཁོ་དེ་ལེཊ་ལངས། ང་ར་ཡང་ནང་ཞིག་ཁ་ལོ་སོས་ཤི་ར་ཁོ་དེ་ལེཊ་ལངས། ཨ་ནི་ཁ་ལག་ཟ་ཡ་ཟ་ཟ། ཁོ་བསམ། ཁོ་ཤོད་ངོ་བྲེག་ཕ་སི་ཟ་མི་འདུག་ར། ལོས་ལོས་འདྲ་ཁོ་ཏེ་མ་ཤི་བསམ་ས། ཨ་ནི་ད་བུ་མོ་ཏུ་ཤི་ར་ཏང་ཟུ་ར་ཡིན། ཨ་ནི་ཚང་མ་ད་དེ་ལོ། ཨ་ནི་ཡང་ད་ངོ་བི་ཊུ་ལོས་རང་ལོས་རང་མ་ཟ། ལོས་རང་མ་ཟ་ན་གང་སུན་ནུ་མེ། ང་ད་རིང་མཉམ་དུ་ཇོན་ཤི་ནུ་སི། ཨ་ད་ད་ཛོ་ཡོ་མ་ད་ད་ཕེལ་ཁར་ཤི་དེ་ཨ་ནི་འདི་ཆུ་ར། ཨ་འདི་ཆུ་ལུམ་ནེ་འདི་ཇོན་ཤི་ད་རིང་རང་ལུག་ལོ། དེ་ཉི་མ་ཆ་བོ་ཆུ་ལུག་གེ་འདུག་བོལ་ཚང་མ་ལ་ས། དེ་སི་ཛིན་གོ་ནི་ལེ་ར་ཨེ་དེན་ཤི། རིང་དེ་ཡ། ལེགས་ཐོན་ད་ཆུ་ཚོད་11་ལས་ད་ཆུ་ཚོད་11་སྐར་མ་10་ཤ། ད་དུང་ཌོག་ཊར་མི་འདུག་འདི་རྒྱབ་ལོགས་ཁྱེར་མོ། བེག་སའིཌ་ནས་དེ་འོང་མི་ཀ་དེ་འོང་མོ་སྙིང་རྗེ་དེ། རྒྱབ་ལོགས་འདི་འོང་ད་ངས། ཁྱི་མོ་བེར་དེ་མོ་ནས། चलो, they good. कितना? 30, 30, almost, almost. 29, 29,500. कितना? 29,500. हाँ जी। करो। हुई नहीं इसकी। དེ་རིང་ཨོ་ཟེར་ར་ལངས་འདུག་जाता है, जाता है। Injection लगेगी आपको। बाकी लगा ना, लूंगा, सकते हैं, पीछे निकालना। ठीक है। ཨ་ནི་ཐ་མ་ས་སི་ར། ཨ་ནི་ད་ཐ་ར་ཡིན་ར། ཨ་ནི་མུ་ར་ཁ་རི་ཆེ་ཚང་མ་སི་ད་ཏི་སོ་སི་ཏུ་ར། ཡ་མ་ཁུ་མ་ཡན་བི་ཏུ་ར། ཨ་ནི་ང་མ་ང་མ་ཡིན་ཏོ་ཡུ་དུ་ར། མོ་ར་མིང་ཕི་ར་ང་མ་ཡུ་དུ། ད་ནང་ལོ་འགྲོ་དུ་ར། ཨ་ནི་ད་ཐ་ར་ཙམ་ཤ་ཡིན་ད་ལོ། ཨ་ནི་གལ་སྲིད་ངའི་ཅེ་ནལ་བི་ཌིའོ་རིང་པོ་བྱས་ན་ཡང་ཁྱོད་ཚོ་གྲོགས་བྱུང་མ་ར། ཁ་ནོ་ཆེ་ནི་ད་ཐ་ར་ཙམ་ཤ་ཡིན་སྐར་མ་15་20་ཆ་ཡོད་ཀྱི་ར། ཨ་ནི་ད་རང་ཨེ་ཌིཊ་བྱེད་ནི་ཨ་ནི་ལུ། ཨ་ནི་མི་འདི་ར། ཨ་ནི་མོ་ར་ཨ་ཅི་རུག་ད་ཨ་ནི་དེ་ངས་ཅི་ད་མོ་རེད་རེད། ལུ་ན། ལུ་ན། ཨ་མ་འདུག་ཡུ་མོ་ར་ཐ་ད་ཐ་ར་ཡིན་བི་ཌིའོ་ལ། ཨ་ནི་ངའི་ཅེ་ནལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད་ལོ། ཨ་ཅི་བེ་ར་ད། ཅེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད་ལེ་རོ། ཨ་ཚང་མ་ཧོ་དེ་ན་ཅག་ག་ཅག་པོ་བྱེད་རོགས་བྱེད་རོ། ང་རང་ཉིད་ལ་རྒྱབ་སྐྱོར་གནང་རོགས་གནང་། ཚེ་རིང་ལོ། ནེགསི་ཝི་ལོག་ཐུག་བ། Bye bye. Next vlog. ཨ་ནི་ལུ་ན་ཁྲ་ཨ་ནི་ང་ཚང་མ་ཁྱམ་མཉམ་དུ་རྒྱ་ཅོང་ཕུང་ནི་གི་ཅོང་ལ་ད་ཁྲ་ཤི་དེ་ད་ང་མ་ཡུག་དེ་ནི་ལུ་ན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 ་ད་ཁྲ་སྙིང་རྗེ་ཨོ་ས་ཤི་ཆོས་ཀྱི་ཝེ་ཤེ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 །